ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ཡས་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་217་དེ་ཅིག་གསན་ན་བསམ་སོང་། དེའི་ཕྱིར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་217་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་ཡས་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ད་ད་ལྟའི་ཆ་ལ་ཕེ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ན་ད་ང་ཚོ་ག་རེ་ཟེར་དེ་འདྲའི་ད་ད་ལྟ་དམག་ས་རང་ད་དེ་འདྲའི་འབྲེལ་བ་རྒྱུ་ཡང་གནས་ཚུལ་ཁ་ཤས་ཤིག་ཕེ་ན་ལ་ཅིག་སླེབས་བསྡད་ཀྱི་འདུག་ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་དམག་ས་རང་ད་དེ་འདྲའི་འབྲེལ་བ་རྒྱུ་གནས་ཚུལ་དེ་ག་པར་སླེབས་ཀྱི་ལབ་ན། ད་དེ་ད་ང་ཚོ་ཤར་ཡུཀ་རེན་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་དེ་རིགས་ཀྱི་ས་ཁུལ་དེ་ད་བག་མུ་ལབ་མཁན་བ། འོ་དེའི་ས་ཁུལ་ནང་ལ་ཨ་ནི་ཡང་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཕར་ག་ད་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་འཛིང་ཡས་དང་ཨ་ནི་དེ་འཛིང་ཡས་དེ་གི་ཁྲོད་ནས་ག་ད་ར་ཤི་ཡའི་དམག་མི་ཕར་ཞིག་ཕུད་ཐུབ་ཤག་ལབ་དེ་འདྲ་གི་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆར་ཕེ་ང་ཚོ་ག་རེ་ཟེར་ད་ལྟ་དེ་གི་ཤར་ཡུཀ་རེན་གྱི་དེ་འདྲའི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་ད་ལྟ་ས་ཁུལ་བག་མུ་ལབ་མཁན་རེད་བ། འོ་དེའི་ནང་ལ་ཡང་ད་ལྟ་མདང་དགོང་དུ་དེ་འདྲའི་ག་རེ་ཟེར་ང་ཚོ་ཡུཀ་རེན་དམག་མི་ལ་དེ་འདྲའི་གི་ད་རྒྱལ་ཁ་དང་མ་སོང་ཆུང་ཆུང་ཞིག་དེ་འདྲའི་ཐོབ་ཡོད་པའི་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ལྟའི་ཆ་ལ་ཕེ་ན་ད་ག་རེ་ཟེར་ང་ཚོ་དེ་ཡུཀ་རེན་ཤར་གྱི་དེ་འདྲའི་ས་ཁུལ་ཌོ་ནེ་སི་ནང་ལ་ཡིན་ན་རེད། ཡང་མ་དེ་ཡུཀ་རེན་བྱང་ཤར་གྱི་ད་ལྟ་ད་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པོ་ཧར་ཀིབ་ཡོད་བ། འོ་དེ་ཚོ་གི་ནང་ལ་ཨ་ནི་ད་ད་རུང་གི་ན་ད་ལྟ་ང་ཚོ་ག་རེ་ཟེར་དེ་འདྲའི་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་དེ་ད་མུ་མཐུད་ག་ད་ཉི་མ་ཉི་མ་ལ་ག་ད་འཛིང་དང་འཛིང་བཞིན་པ་རེད་ཤག་ཨ་ནི་དམིགས་བསལ་ད་འཛིང་ཡ་ད་ག་ད་ཤུགས་ཆེ་རུ་ག་འདྲ་ཞིག་འགྲོ་ཡོད་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ཁ་སང་གི་མ་ད་སྤྱི་ཟླ་9་པ་ནང་ལ་དེ་འདྲ་གི་ད་དང་བླངས་ཀྱི་ཐོག་ནས་དེ་འདྲ་བསྡད་རྒྱུ་གི་དེ་འདྲ་ར་ཤི་ཡའི་ད་དམག་མི་ད་མི་མང་མང་པོ་ཞིག་དམག་མི་ལ་བསྡད་སོང་བ། འོ་དེ་འདྲ་གི་དམག་མི་མང་པོ་ཞིག་ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་ག་ད་ད་ཡུཀ་རེན་ནང་ལ་བཏང་ཡོང་གི་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཁོང་ཚོ་ཕེ་ཡིན་ན་མུ་མཐུད་འཛིང་ཡས་ཨ་ནི་ད་འཛིང་ཡས་དེ་ནས་ག་ད་ད་ག་ད་ད་ང་ཚོ་འདི་འདྲ་རྗེས་མ་དེ་ཚོ་ནང་ལ་ཕལ་ཆེར་ད་ཤུགས་ཆེ་རུ་འགྲོ་ཡས་དེ་རིགས་ག་ད་ད་ཉེན་ཁ་ཞིག་ད་ལྟའི་ཆ་ལ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་དང་ཨ་ནི་བྱང་ཤར་གྱི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་ད་ལྟའི་ཆ་ལ་ཕེ་ང་ཚོ་ག་རེ་ཟེར་དེ་འདྲའི་ད་ཡུཀ་རེན་ལྷོ་ནང་ལ་ལྟ་ག་འགྲོ་བ་ན་ག་ད་ད་ལྷོ་ནང་ལ་ག་ད་ད་མུ་མཐུད་དུ་འཛིང་ཡས་འགྲོ་རེད་ཤག་བ། ད་དེ་ག་ད་ད་ལྟའི་ཆ་ལ་དེ་འདྲའི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་དེ་ད་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་དེ་རིགས་ཀྱི་ད་ཡུཀ་རེན་གྱི་གྲོང་ཁྱེར་རེ་ལ་གོ་རེ་ཡང་མ་དེ་འདྲ་ས་ཁུལ་དེ་འདྲ་ཁེར་སོན་ཡོད་བ། འོ་ད་དེ་གང་ལ་མགྱོགས་མགྱོགས་ལེན་ཡས་ཀྱི་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་ག་ད་ཕ་གི་ནང་ལ་ཨ་ར་ཤི་ཡའི་དམག་མི་ནི་ཤུགས་ཆེ་བོ་ཞིག་འཛིང་གི་ཡོད་རེད། ཨ་ནི་ད་དེ་ཕར་འཛིང་ང་ནང་ལྟར་གྱི་གང་ལྟར་ར་ཤི་ཡའི་ངོས་ནས་ད་དེ་འདྲ་གི་ད་ས་ཁུལ་གལ་ཆེ་བོ་དེ་ཕར་ཡུཀ་རེན་ལ་མ་ཤོར་བའི་ཆེད་དུ་ཨ་ནི་ཁོང་ཚོ་ཡས་ད་དེ་སྲུང་སྐྱོབ་བྱེད་ཆེད་དུ་ཕ་གི་ནང་ལ་གང་ལྟར་ཏིག་དམག་མི་ཞེད་སྣང་ཚ་བོ་དེ་རུ་ཕལ་ཆེར་བཏང་ཡིན་ས་རེད། དཔེར་ན་ད་ལྟའི་ཆ་ལ་ད་ག་རེ་ཟ་གནས་ཚུལ་ཁ་ཤས་ལ་དེ་བྱས་ན་ཨ་ནི་ད་གང་ལྟར་ར་ཤི་ཡའི་དེ་རིང་དམག་མི་ད་གང་ལྟར་སྦྱོང་བརྡར་ཡག་ཤོས་ཡོད་ཤོས་ཡང་མ་ཏིག་ཞེད་སྣང་ཚ་ཤོས་ཤིག་ད་ལྟའི་ཆ་ལ་ད་གང་ལྟར་ཕེ་ད་གྲོང་ཁྱེར་ཁེར་སོན་སྲུང་སྐྱོབ་བྱེད་ག་བཏང་ཡ་རེད་ཟེར་དེ་འདྲ་གནས་ཚུལ་ཞིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟ་དེ་ཁེར་སོན་ནང་ལ་གང་ལྟར་ཁོ་གཉིས་ཤུགས་ཆེ་བོ་འཛིང་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ད་ཡིན་ན་གང་ལྟར་ཕ་གང་ལྟར་ག་རེ་ཟ་ཕེ་ད་ལྟ་ཁེར་སོན་གྱི་ནང་ལ་ཡང་གཅིག་ལ་རྒྱལ་ཁ་ཐོབ་པའི་ནང་ཨ་ནི་གཅིག་ཤོར་ཡས་དེ་རིང་གནས་ཚུལ་ཅིག་ད་ལྟའི་ཆ་ལ་དམིགས་བསལ་ཅིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ཡང་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་ད་ལྟ་དམིགས་བསལ་གསལ་བོ་ཅིག་གལ་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་བར་དུ་ཨ་ནི་ད་དམག་ས་གི་ད་གནས་སྟངས་ལ་གོ་རེ་ཡང་མ་ན་ད་དམག་ས་དང་འབྲེལ་བ་ཡོད་ད་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་ག་རེ་ཟ་དེ་འདྲ་གི་ད་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གནས་ཚུལ་གསར་བ་ཡིན་ན་ཡང་མ་ན་འགྱུར་བ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་ལབ་ན། ད་དེ་ཡང་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་སྤྱི་ཟླ་9་པ་གི་ཚེས་31་གཟའ་ཉི་མ་རེད་བ། འོ་དེའི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ར་ཤི་ཡ་ཡིན་ན་ཡང་མ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་རེད། ད་དེའི་ཉིན་དེ་ཡང་གཏོར་སྐྱོན་བཏང་སྟངས་དེ་ཨ་ནི་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་མང་པོ་ཞིག་ལ་གང་ལྟར་དེ་འདྲ་གི་མེ་ཤུགས་འཕུར་མདའ་ཡིན་ན་ཡང་མ་ན་མི་མེད་གནམ་གྲུ་དེ་འདྲ་གཡུགས་བྱས་ཨ་ནི་ཕ་གི་ནང་ལ་དེ་འདྲ་གི་ད་གྲོང་ཁྱེར་ཚོའི་ནང་ལ་ཡོད་རྒྱུ་གི་གློག་ཁང་དང་ཆུ་མཛོད་གཏོར་སོང་བ། འོ་དེ་འདྲ་བོ་ཞིག་ཡང་མདང་དགོང་དུ་འགོ་ནས་ཨ་ནི་གཟའ་ཉི་མ་སྤྱི་ཟླ་10་པ་གི་ཚེས་31་ནས་བྱས་ཡོད། དཔེར་ན་དེའི་ཉིན་དེ་ལ་ཨ་ནི་ཁོང་ཚོ་གི་ངོས་ནས་ཡུཀ་རེན་གྱི་གྲོང་ཁྱེར་ད་ཆེ་ཁག་10་གི་ནང་ལ་ད་གཏོར་སྐྱོན་བཏང་ཡོད་བ། ཨ་ནི་དཔེར་ན་ཆེ་ཤོས་འདྲ་བོ་དཔེར་ན་དེ་འདྲ་གྲོང་ཁྱེར་ད་རྒྱལ་ས་ཀིབ་འདྲ་བོ་དེ་འདྲ། ཨ་ནི་གྲོང་ཁྱེར་གཉིས་ཆེ་ཤོས་གཉིས་པ་ཧར་ཀིབ་འདྲ་བོ་དེ་འདྲ། ཨ་ནི་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་ད་ལྟ་མེ་ཁ་ལ་ཡོད་རེད་བ། འོ་དེ་ཚོ་ནང་ལ་གང་ལྟར་ཁོང་ཚོ་གིས་ད་གང་ལྟར་གྲོང་ཁྱེར་བསྡོམས་པའི་10་ཙམ་ནང་གཏོར་སྐྱོན་བཏང་ཡ། ཨ་ནི་ད་དེ་ཚོ་ནང་ལོགས་ལ་ཡོད་རྒྱུ་དེ་འདྲ་གི་ད་གློག་ཁང་དང་ཆུ་མཛོད་གང་ལྟར་ད་བརྒྱད་ཙམ་ལ་ཁོང་ཚོ་གིས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ག་རེ་ཟ་དེ་འདྲ་ར་ཤི་ཡ་ཡིན་ན་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་འདྲ་གི་ད་ གྲོང་ཁྱེར་ཆེ་ཁག་དང་ཨ་ནི་དམིགས་སུ་བཀར་བྱས་དེའི་གྲོང་ཁྱེར་ཚོའི་ནང་ལ་ཡོད་རྒྱུ་གི་དེ་རེད་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་བཏང་ཡོད་འདུག་བ། འོ་དེ་ད་རུང་མུ་མཐུད་འགྲོ་ཞིག་ཨ་ནི་མུ་མཐུད་ཙམ་མ་ཟད་ད་རུང་དེ་ཞེད་སྣང་ཚ་རུ་བཏང་ཡོད་འདྲ་བོ་ཅིག་ཆགས་ཡོད་འདུག་བ། ཨ་ནི་དམིགས་བསལ་ད་ད་ལན་དེ་ད་སྤྱི་ཟླ་10་པ་གི་ཚེས་31་རེད། ཨ་ནི་དེ་གཟའ་ཉི་མ་ཉིན་དེ་ལ་གཏོར་སྐྱོན་བཏང་ཡོད་འདྲ་བོ་དེ་ཨ་ནི་ཡང་ཏིག་ར་ཤི་ཡའི་ངོས་ནས་ད་དེ་ཁ་ལོ་ད་འགྲེལ་བཤད་བཟོ་རུ་ག་རེ་བརྒྱབ་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་དེ་ག་རེ་ཟ། ད་ར་ཤི་ཡའི་ངོས་ནས་ཟ་ཟ་རྒྱུ་དེ་རེད་ཡུཀ་རེན་གྱི་ས་ཁུལ་དེ་ད་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ར་ཤི་ཡའི་དེ་རིགས་ཀྱི་གྲུ་ཁ་ཡིན་ན་རེད། ཡང་མིན་དེ་རིགས་ཀྱི་མཚོ་དམག་གི་ལྟེ་གནས་ཅིག་ལ་ཡང་དེ་རིགས་ཀྱི་ད་མི་མེད་གནམ་གྲུ་གི་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་སོང་ཨ། འོ་ད་དེ་ད་སྤྱིར་བཏང་གི་ཡུཀ་རེན་གྱི་བཏང་བ་གསལ་བོ་ཆགས་ཡོད་རེད་བ། འོ་དེ་བཏང་ང་དེ་ལ་ཡང་ཏིག་ཁས་ལེན་ལོག་པ་ཡོད་ས་རེད་བ། ཁས་ལེན་ལོག་པ་ཡོད་ས་རེད་བ། ཡང་མིན་དགྲ་ཤ་ལེན་གྱི་ཆེད་དུ་ཨ་ནི་ད་ད་ལན་གཏོར་སྐྱོན་བཏང་ཡིན་མདོག་མདོག་ག་ད་དེ་འདྲའི་སྐད་ཆ་ཅིག་ཁོང་ཚོ་གིས་ད་དེ་འདྲའི་གི་རྣམ་འགྱུར་གྱི་བཟོ་འདྲ་ཅིག་བསྟན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ཡང་ད་ལྟ་མདང་དགོང་དུ་ཁོང་ཚོ་གིས་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཅིག་བཏང་ཤག་བཏང་ཤག་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་གི་ནང་ལྟར་གྱི་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟ། ད་ལྟ་རྒྱལ་ས་ཀིའུབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ད་ལྟ་ས་གནས་ཀྱི་ད་འགོ་འཛིན་ལབ་རེད་བ། ཨ་ནི་ཁོ་ཡི་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ནང་ལ་ད་དེ་འདྲ་གི་ཆུ་དང་གློག་གི་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་ཡོད་རེད་བ། ཨ་ནི་ད་དེའི་དཀའ་ངལ་དེ་སེལ་གྱི་ཆེད་དུ་ཡང་གང་ལྟར་ད་ལྟའི་ཆ་ལ་ད་ཕའི་གང་ལྟར་ད་ལྟ་ཕའི་གང་ལྟར་རྒྱལ་ས་ཀིའུབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ཨིན་ཇི་སྐད་ཨིན་ཇི་ནི་ཡར་ལབ་དགོས་རེད་བ། ཁོང་ཚོ་གི་ངོས་ནས་གང་ལྟར་ཉིན་མཚན་མེད་པར་ད་ལས་ཀ་བྱས། ད་ལས་ཀ་བྱས་རྗེས་གང་ལྟར་གང་མགྱོགས་མགྱོགས་གང་ལྟར་ད་གློག་དེ་བཏང་ཐུབ་པའི་དང་ཨ་ནི་ཆུ་དེ་ཚོ་གང་ལྟར་ཏག་ཏག་ཞིག་པའི་མི་མང་ལ་ཁོ་སྤྲད་ཐུབ་པའི་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་གང་ལྟར་རྦད་དེ་ཉིན་མཚན་མེད་ལས་ཀ་རོགས་ཅིག་བྱེད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་མིན་ན་གང་ལྟར་མདང་དགོང་དུ་བ་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཤག་རེད་བ། ཨ་ནི་ཡང་དམིགས་བསལ་གང་ལྟར་ད་གང་ལྟར་ཁ་སང་ཉི་མ་ནས་འགོ་དེ་ཁ་སང་ཉི་མ་བཙུགས་རེད་བ། ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་འདྲ་ར་ཤི་ཡ་ཡིན་ན་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཡང་མིན་ན་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཡོད་དེ་འདྲ་གློག་ཁང་དང་ཆུ་མཛོད་ཚོར་གཏོར་སྐྱོན་བཏང་གི་ཡི་ད་ཁོ་ཡི་ད་ཁ་ལོ་དེ་གི་གཏོར་སྐྱོན་བཏང་ཡི་རྒྱབ་ལོགས་ལ་ད་ཐབས་ཇུས་འདྲ་བོ་རེད། ཡང་མིན་ན་ངན་ཇུས་དེ་ག་རེ་བཤམས་ཀྱི་ལབ་ན། ཨ་ནི་ད་གང་ལྟར་དེ་འདྲ་ཡུཀ་རེན་གྱི་མི་མང་ལ་དཀའ་ངལ་ཞེ་པོ་ཞིག་སྤྲད་དང་ཨ་ནི་མཐའ་མ་དེ་ལ་གང་ལྟར་ཡུཀ་རེན་གྱི་མི་མང་འུ་ཐུག་བྱས་ཨ་ནི་ཡུཀ་རེན་གྱི་གཞུང་བཀར་རེད། ད་གཞུང་ལ་ད་ཛེ་ལན་སི་ཀི་གཞུང་རེད་བ། ཨ་ནི་ཛེ་ལན་སི་ཀི་གཞུང་དེ་བཀར་བྱས་ཨ་ནི་ར་ཤི་ཡ་མཉམ་དུ་གྲོས་མོལ་ཅིག་བྱེད་ཀྱི་དེ་རིགས་ཀྱི་ཆེད་དུ་ཅིག་གང་ལྟར་བྱེད་ཀྱི་ཡོད་རེད་ཟེར། ད་དེ་འདྲ་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་ལབ་ཀྱི་རེད། ཨ་ནི་དམིགས་བསལ་ད་གང་ལྟར་ད་ལྟའི་ཆ་ལ་དེ་གཏོར་སྐྱོན་དང་ཤུགས་ཆེ་རུ་བཏང་གི་རྒྱུ་མཚན་གཙོ་བོ་ཅིག་ད་དགུན་ཁ་དེ་གང་མགྱོགས་མགྱོགས་སླེབས་ཀྱི་ཡོད་རེད་བ། དགུན་ཁ་ཉེ་བོ་ཞེ་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དགུན་ཁ་གི་སྐབས་སུ་ཨ་ནི་གློག་དང་ཆུ་དེ་ཚོ་ག་ཚོད་གལ་ཆེ་ཡོད་མེད་ད་ངས་འགྲེལ་བཤད་རྒྱག་མ་ཚོ་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་གང་ལྟར་ད་དུས་ཚོད་གནད་འགག་ཅན་ལ་འོ་ཡང་མ་དེ་འདྲ་གི་ད་གང་ལྟར་ཐབས་ཇུས་ཤིག་བཏང་རྗེས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་ངོས་ནས་བྱེད་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་པུ་ཏིན་གྱི་བསམ་པ་ནང་ལྟར་ཅིག་ཕའི་ནང་ལ་ད་ཡུཀ་རེན་ལ་ཡོང་བའི་དཔེ་ཁག་པོ་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་རེས་ད་ལྟ་པུ་ཏིན་གྱིས་ནས་བྱེད་སྟངས་དེ་ཚོ་ལ་ཨ་ནི་ཡུཀ་རེན་མི་མང་གི་ལྟ་སྟངས་ག་རེ་ཡིན་ལབ་ནས་ང་ཚོ་ཞིག་ལྟ་ཅིག་ཡང་ཁོ་གསལ་བོ་ཞིག་གོ་ཚིག་རེད། Who are in Kiev right now and they choose to stay here, they are like ready for this. It won't make you leave the city? No, I will stay here. I didn't leave it since the war began, so why have to do it now? Despite the long lines in some parts of the city, patients are plenty. འོ་ད་དེ་འདྲ་ཚོ་ག་རེ་ཟེར་དུས་ད་ལྟ་ཡུཀ་རེན་མི་མང་གི་ངོས་ནས་དེ་འདྲ་གི་ད་གང་ལྟར་ད་ལྟ་པུ་ཏིན་གྱི་ངོས་ནས་གཏོར་སྐྱོན་ཞེ་པོ་བཏང་ཡ་དང་ཨ་ནི་པུ་ཏིན་གྱི་ངོས་ནས་མི་མང་དཀྱུས་མ་ལ་དཀའ་ངལ་སྤྲད་དེ་ལ་ཁོ་ཚོ་གི་དེ་འདྲ་གི་ད་ལན་བཟོ་ར་རྒྱབ་སྐྱོར་ཅིག་ཆགས་ཀྱི་རེད། ད་རྡོག་རྡོག་བཤད་ན་ཁོ་ཚོ་ག་རེ་ལབ་ཟེར་ན་ཨ་ནི་པུ་ཏིན་གྱི་བསམ་པ་ནང་ལྟར་གྱི་རྦད་དེ་ཁོ་ཚོ་ཞེ་པོ་ཞིག་དཀའ་ངལ་འཕྲད་དང་ཨ་ནི་ཁོ་ཚོ་གི་རྦད་དེ་ཐང་མ་འུ་ཐུག་བྱས་གཞུང་རྩིས་རེད་དེ་དེ་འདྲ་གི་རྣམ་འགྱུར་ཞིག་བསྟན་གྱི་ཡོད་མ་རེད། ཁོ་ཚོ་གི་ད་རུང་དེ་ལས་ལྡོག་སྟེ་ཕ་དེ་ཕ་པུ་ཏིན་ལ་ཞེ་པོ་ལུང་ལ་ཡ། རྦད་དེ་པུ་ཏིན་ལ་ཞེ་པོ་ཞིག་ཕ་ཁ་ལ་ང་ཚོ་དེ་རིགས་རྦད་དེ་ད་རྦད་དེ་ཁས་ལེན་ཞེ་པོ་ལོག་པ་དེ་འདྲ་གི་བསམ་བློ་ཞིག་སླེབས་ཀྱི་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་ངས་ལབ་རྒྱུ་ད་ལྟ་དེ་གི་ད་དེ་ལྟར་བུ་མོ་འདྲ་དེ་ཚོ་ཁོ་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་ད་དམིགས་ཡུལ་དེ་འདྲ་ཅིག་ཟིན་བྱས་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ཏུ་གཏོར་སྐྱོན་ག་ཚོད་ཅིག་བཏང་ཡིན་ན་ང་ཚོ་ད་རུང་འགྲོ་གི་མེད་ལབ། ང་ཚོ་ད་རུང་ཡང་རྒྱལ་ས་ཀིབ་ནང་མུ་མཐུད་བསྡད་ཡིན་ལབ། དཔེར་ན་ཁ་སང་དམག་ཤོར་ར་ནས་བཟུང་བྱས་ང་ཚོ་འདི་ལ་བསྡད་ཡིན། ད་མ་ནི་སོ་སོའི་སྲོག་ཁོ་རང་བློས་བཏང་བསྡད་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ང་ཚོ་ངོས་ནས་ད་ད་ལྟའི་ཆར་པུ་ཏིན་གྱི་ངོས་ནས་ང་ཚོར་དཀའ་ངལ་ག་རེ་ཞིག་སྤྲད་པ་ན་ང་ཚོ་ག་པར་འགྲོ་གི་མེད་ལབ་ཡིན། དེ་འདྲ་གི་ད་གང་ལྟར་ཁོ་ཚོ་གི་སྐད་ཆ་ཤུགས་ཆེ་བོ་ཞིག་ལབ་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་པུ་ཏིན་གྱི་བསམ་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་མི་མང་ལ་དེ་འདྲ་གི་ཡང་རྦད་དེ་དཀའ་ངལ་སྤྲད་དང་ཨ་ནི་ཤུགས་རྐྱེན་ཤུགས་ཆེ་བོ་ཞིག་ཐེབས་བྱས་ཨ་ནི་ཡང་གཞུང་ལ་དེ་འདྲ་གི་ད་དཀའ་ལས་དེ་འདྲ་གི་བཟོ་འདྲ་ད་རྩ་བ་ནས་སླེབས་ཀྱི་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ད་རུང་ཡང་ད་ལྟའི་ཆ་ལ་ཕེ་དཔེར་ན་ཆ་བཞག་ན་ད་ཡུཀ་རེན་ནང་ལ་ཡོད་དེ་འདྲ་མི་མང་དཀྱུས་མ་མང་པོ་ཞིག་མཉམ་རུབ་ཀྱི་ཐོག་ནས་ལས་ཀ་མང་པོ་ཞིག་བྱས། ཨ་ནི་མཉམ་རུབ་ཀྱི་ཐོག་ནས་དཔེར་ན་ཆ་བཞག་ན་ང་ཚོ་གློག་གི་བཟོ་འདྲ་རེད། ད་ཡང་མ་ནས་མེ་བཏང་ང་ཚོ་མང་པོ་ཞིག་བཟས་རྗེས་ཕར་དམག་ས་ལ་ཁོ་ཚོ་བཏང་གི་ཡོད་རེད། ད་ཕའི་དམག་ས་ནང་ལ་འཛིང་བསྡད་མཁན་གྱི་དམག་མི་དེ་ཚོ་ལ་ད་གང་ལྟར་དགུན་ཁ་དཀའ་ངལ་ཞིག་མ་འཕྲད་ཆེད་དུ་ཁོ་ཚོ་གིས་བཏང་བསྡད་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བསམ་པ་ནང་ལྟར་གྱི་ཡུཀ་རེན་མི་མང་གི་ད་སེམས་ལ་གོ་རེ་ཡང་མ་ནས་བསམ་བློ་དེ་རྦད་དེ་ཁ་བྲལ་བཏང་བའི་ཚབ་ལ་ད་ ད་རུང་ཚུར་རྦད་དེ་དཔུང་སྒྲིག་ག་དེ་མཉམ་རུབ་ཐོག་ནས་ལས་ཀ་བྱས་ཏེ་ཤུགས་ཆེར་འགྲོ་ཡ་ད་དུས་ཚོད་ལ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར། ད་ལྟ་བར་དུ་གང་ལྟར་པུ་ཏིན་གྱི་བསམ་པ་ནང་ལྟར་ཅིག་གལ་དམིགས་བསལ་ཅིག་གལ་འགྲོ་གི་མི་འདུག་རོ། འོ་དེ་ལས་ལྡོག་སྟེ་ད་རུང་མུ་མཐུད་ཕར་པུ་ཏིན་ནང་འཛིང་ཡས་དང་ཨ་ནི་གང་ལྟར་པུ་ཏིན་གྱིས་ད་ག་རེ་བྱས་པ་འདི་ལ་གཉའ་ཞུམ་གྱི་མེད་ལབ་ནས་དེ་འདྲས་ཀྱི་ད་གང་ལྟར་རྣམ་འགྱུར་བཟོ་ཡས་ད་ལྟའི་ཆར་བསྟན་ཅིག་ཆགས་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ད་འདི་གང་ལྟར། ད་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟེར་དེ། སྤྱི་ཟླ་10པ་གི་ཚེས་31དང་ད་གཟའ་ཉི་མ་གཉིས་ཀྱི་གཏོར་སྐྱོན་བཏང་རོ། འོ་དེ་དང་འབྲེལ་བ་གྱི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་བཞིན་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་གཞུང་གི་ཡིན་ན་ཡང་ན་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཨ་ནི་རེ་བ་ཞེ་པོ་ཞིག་རྒྱག་བསྡད་ཡོད། རེ་བ་ག་རེ་རྒྱག་ལབ་ན་ཨ་ནི་ད་ཁྱེད་ཚོ་ངོས་ནས་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ལ་མཚོན་ཆ་ཞེ་པོ་ཞིག་དགོས་ཀྱི་འདུག་ཨ་ནི་དམིགས་བསལ་མཚོན་ཆ་དེ་ཡང་ད་ལྟའི་ཆ་ལ་ང་ཚོ་ག་རེ་ཟེར་དེ་འདྲ་གི་ད། མེ་ཤུགས་འཕུར་མདའ་དང་ཨ་ནི་མི་མེད་གནམ་གྲུ་གཏོར་ཐུབ་མཁན་དེ་འདྲ་གི་མཚོན་ཆ་ད་དེ་འདྲ་གི་མཚོན་ཆ་ལ་ཡང་དེ་འདྲ་གི་མ་ལག་དེ་ལ་མང་པོ་ཞེ་པོ་ཞིག་ང་ཚོ་ལ་དགོས་ཀྱི་འདུག་ལ། ད་དཔེར་ན་ང་ཚོ་དེ་ལ་ཨིན་ཇི་སྐད་ནས་ག་རེ་ལབ་རེད་ཟེར་ན། Air Defense System ལ། Air Defense System ལབ་ན་ཨ་ནི་མཚོན་ཆ་མང་པོ་ཞིག་ཁོ་གནམ་ནས་འཕུར་ནས་ཡོང་གི་རེད་བ། འོ་དེ་ཚོ་བཀག་ཡ་ལ་ཨ་ནི་མཚོན་ཆ་ཞིག་ཡོད་རེད། དཔེར་ན་ཆ་བཞག་པ་ན། ཨ་ནི་ད་འདི་གི་མཚོན་ཆ་དེ་ཁ་སང་ཉི་མ་དེ་ད་འཇར་མ་ནི་དང་ཨ་རི་གཉིས་ཆར་གྱི་ངོས་ནས་ག་ལ་གང་འཚམ་མང་པོ་ཞིག་བཏང་ཡོད་རེད། དཔེར་ན་འཇར་མ་ནི་གི་ཟེར་རྒྱུ་དེ་ད་ག་རེ་ཟེར་ང་ཚོ་གི་ITS ནས་དེ་འདྲ་གི་མཚོན་ཆ་ཞིག་ཡོད་རེད་བ། འོ་དེ་ཁ་སང་ཉི་མ་ག་ལ་གང་འཚམ་ཅིག་པ་ཡུཀ་རེན་ལ་བཏང་ཡོད་རེད། ཨ་ནི་ད་དེ་གི་རྗེས་ལ་དེ་ལྟ་ཨ་རི་གི་མཚོན་ཆ་དེ་ལྟ་ཡང་དེའི་མིང་ལ་ག་རེ་ཟེར་དེ་ན་སམ་ལབ་ཅིག་ལབ་ཀྱི་རེད་བ། འོ་དེ་གི་དེ་ལྟ་མཚོན་ཆ་དེ་ག་ལ་གང་འཚམ་ཞིག་བཏང་ཡོད་རེད་བ། ད་ག་ད་དེ་ཚོ་ཞིག་བཏང་ཡ་ནི་ད་རུང་ཡང་ད་དེ་ཚོ་གི་གང་ལྟར་ཕའི་འདང་ངེས་ཞི་བ་ཞིག་དང་ཨ་ནི་དེ་ཚོ་གི་ད་རུང་ཡང་ན་དེ་ལྟར་ར་ཤི་ཡའི་ངོས་ནས་དེ་ལྟ་ཚུར་གཡུག་རྒྱུ་དེ་ཚང་མ་བཀག་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་རང་གི་དུས་ཚོད་ལ་ཨ་ནི་ད་དེའི་མཚོན་ཆ་དེ་དགོས་མཁོ་ཞེ་པོ་ཡོད་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་དེ་ག་རེ་ཟེར། ཡུཀ་རེན་དམག་མི་ངོས་ནས་ད་ད་རུང་མུ་མཐུད་དེ་ད་ནུབ་ཕྱོགས་རྒྱལ་ཁབ་ལ་རེ་བ་ཞེ་པོ་ཞིག་རྒྱག་ག་ཞིག་ཆགས་ཀྱི་འདུག་བ། དཔེར་ན་ཆ་བཞག་པ་ན་ཁ་སང་དེ་ད་གཟའ་ཉི་མ་ཉིན་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་དེ་རིགས་ཀྱི་མེ་ཤུགས་འཕུར་མདའ་50ཙམ་གཡུགས་བཞག་ལབ་རེད་བ། ཨ་ནི་50ཙམ་གཡུགས་པ་དེ་ནི་ད་གང་ལྟར་40ཙམ་ཡང་མིན་ན་42ཅིག་ཨ་ནི་ཡུཀ་རེན་གྱི་ངོས་ནས་བར་སྣང་ལ་གཏོར་ཡོད་རེད་བ། ད་42གཏོར་ཡིན་ན་གང་ལྟར་10ཙམ་ཅིག་ཕར་ཟག་རེད་བ། ད་ཕར་གཏོར་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ཚང་མ་གཏོར་ཐུབ་པའི་ཆེད་དུ་ཨ་ནི་དེ་རིགས་ཀྱི་མཚོན་ཆ་ཞིག་བཏང་རོགས་བྱེད་གང་ལྟར་དེ་འདྲའི་རེ་བ་ཅིག་རྒྱག་ཡ་ཅིག་ཆགས་བསྡད་ཀྱི། ཨ་ནི་དམིགས་བསལ་གང་ལྟར་ད་ལྟའི་ཆ་ལ་ད་ལྟ་དེ་གི་ག་རེ་ཟེར་ང་ཚོ་ཡུཀ་རེན་གྱི་ངོས་ནས་རེ་བ་ཤུགས་ཆེ་ཆེ་ཞིག་ཨ་ནི་ཨི་ཟི་རལ་ལ་རྒྱག་གི་ཨི་ཟི་རལ་ལ་རེད་བ། ད་ཨི་ཟི་རལ་ལ་རྒྱག་གི་རྒྱུ་མཚན་ག་རེ་ལབ་ན་ཨ་ནི་དེ་གི་མཚོན་ཆ་ཡག་ཤོས་ཤིག་ཨི་ཟི་རལ་ལ་ཡོད་རེད། དཔེར་ན་དེའི་མིང་ལ་ང་ཚོ་ཨིན་ཇི་སྐད་ཨི་ཟི་རལ་གྱི་ཟེར་མིང་ལ་ཨིན་ཇི་སྐད་ག་རེ་ཟེར་ན་Iron Dome ལབ་རེད་བ། འོ་དེའི་མཚོན་ཆ་དེ་ཧང་སང་ཡག་པོ་ཡོད་ལབ། ད་ལྟ་དེ་གི་བར་སྣང་གི་ཐོག་ནས་དེ་རིགས་ཀྱི་ད་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མིན་ན་མི་མེད་གནམ་གྲུ་ག་རེ་ཞིག་ཡོང་བ་ན་དེ་བཀག་ག་ལ་ཞེ་པོ་ཞིག་ད་དེ་གི་ནུས་པ་དེ་ནུས་པ་ཞེ་པོ་ཡོད་ལ། དེ་ད་ལྟ་ཨི་ཟི་རལ་གྱི་ཟེར་རྒྱུ་མཚོན་ཆ་དེ་ལ་ད་དེ་ནུས་པ་ཡོད་དམ་མེད་དེ་ད་སྔོན་མ་རང་ནས་ང་ཚོ་དེ་ང་ཚོ་ལ་དེ་དཔང་རྟགས་ཁོ་རང་མཐོང་ཚར་སོང་བ། དེ་ག་འདྲ་ཟེར་ལབ་ན། ཨ་ནི་སྔོན་མ་ད་ལྟ་2020དུ་སྐབས་སུ་ཨ་ནི་ད་ལྟ་ཨི་ཟི་རལ་དམག་མི་དང་ཨ་ནི་ད་ལྟ་ཕའི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཧ་མ་སི་ནང་ལ་ཡོད་རྒྱུ་ད་ལྟ་དེ་གི་ད་ག་རེ་ཟེར་དེ་གྷ་ཟ་ནང་ལ་ཡོད་རྒྱུ་ཧ་མ་སི་ནང་ལ་ཤུགས་ཆེ་བ་ཁོ་གཉིས་འཛིང་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ཧ་མ་སི་ལབ་མཁན་གྱི་དེ་ད་དམག་མི་ཚོགས་པ་དེ་གི་ཨི་ཟི་རལ་ལ་ཚུར་ད་ལྟ་ང་ཚོ་མེ་ཤུགས་འཕུར་མདའ་དེ་ལ་1000དེར་བརྒལ་ནས་གཡུག་ཡོང་གི་ད་དེ་འདྲ་ཁྱེད་རང་ཚོ་བར་སྣང་ནས་ཡོད་རེད་བ། ཡིན་ན་དེའི་ནང་ནས་ཕལ་ཆེར་མང་ཆེ་བ་ཞིག་ཨི་ཟི་རལ་གྱི་ངོས་ནས་བར་སྣང་ལ་གཏོར་བཞག་གི་ད་ལྟ་འདི་གི་མཚོན་ཆ་དེ་བེད་སྤྱོད་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་དེའི་མཚོན་ཆ་དེ་ཧང་སང་ཡིན་དེ་འདྲ་གི་ནུས་པ་ཤུགས་ཆེ་བོ་ཡོད་དང་དེ་དཔེ་ཕན་ཐོགས་ཞེ་པོ་ཅིག་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ངོས་ནས་རྦད་དེ་མུ་མཐུད་གང་ལྟར་ཨི་ཟི་རལ་ལ་རེ་བ་ཞེ་པོ་ཞིག་རྒྱག་ཡ། ཨ་ནི་དམིགས་བསལ་ཨི་ཟི་རལ་ལ་རེ་བ་རྒྱག་གི་གནད་འགག་གཅིག་ཀྱང་ད་དེང་སང་ཉེ་ཆར་ད་ལྟ་ཨི་རན་གྱི་ངོས་ནས་གང་ལྟར་ར་ཤི་ཡ་ལ་ད་རྒྱབ་སྐྱོར་བྱས་པའི་བཟོ་འདྲ་རེད། ཡང་མིན་ན་ད་ལྟ་ཨི་རན་གྱི་ཟེར་རྒྱུ་དེ་འདྲ་མི་མེད་གནམ་གྲུ་ད་ལྟ་ག་རེ་ཟེར་ཀར་མི་ཀ་ཟེ་ལབ་མཁན་དེ་མང་པོ་ཞེ་པོ་ཞིག་གང་ལྟར་སྤྲད་ཡོད། དེ་རིགས་ཀྱི་ད་དཔང་རྟགས་བཟོ་འདྲ་མང་པོ་ཞིག་ཐོན་སོང་ང་། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་གང་ལྟར་ད་ད་ལྟའི་ཆར་ཨི་ཟི་རལ་ལ་མུ་མཐུད་དེ་འདྲ་གི་རེ་བ་རྒྱག་ཡ་འདྲ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་གང་ལྟར་ད་ལྟ་བར་དུ་ཨི་ཟི་རལ་གྱི་ངོས་ནས་དེ་འདྲ་གི་ད་མཚོན་ཆ་དེ་འདྲ་བཏང་གི་ཡིན་ལབ་མཁན་དེ་འདྲ་གི་གསལ་བསྒྲགས་ཅིག་གལ་དམིགས་བསལ་ཅིག་བྱས་མི་འདུག་བ། ད་དེ་ཡང་ད་ལྟ་ཨི་ཟི་རལ་ལ་ཡང་ག་རེ་ད་དེ་དང་ཁོ་ཡུཀ་རེན་ལ་རོགས་པ་ཞིག་བྱ་བ་ཡིན་ན་གང་ལྟར་ད་ཡང་མ་འོངས་པ་ཕུགས་རྒྱང་རིང་པོ་གི་ཁྲིད་ནས་ཨ་ནི་ཨི་ཟི་རལ་དེ་ཡང་ད་ལྟ་ཁོ་ར་ཤི་ཡ་མཉམ་དུ་ཞེ་པོ་ཞིག་བརྟེན་དགོས་ཡོད་པ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་ད་ཆབ་སྲིད་ཀྱི་འཕོ་འགྱུར་ལ་ཡང་འགྱུར་བ་ཅིག་ལ་བསམ་བློ་བཏང་རྗེས་ཨ་ནི་ད་ལྟ་བར་དུ་གང་དེར་བཏང་ཡོད་པའི་དེ་འདྲ་གི་ད་གནས་ཚུལ་ཡང་གལ་མི་འདུག་ལ། ཨ་ནི་ཡང་བཏང་གི་ཡིན་ལབ་ཡོད་དེ་འདྲ་གི་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་གལ་མི་འདུག་ར་བ། ད་ཡིན་ན་བཏང་གི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་མ་གཏོགས་དེ་འདྲ་དམིགས་བསལ་གསལ་བོ་ཞིག་མི་འདུག་ར་བ། ད་སྤྱིར་བཏང་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ཡུཀ་རེན་གྱི་ངོས་ནས་ཐད་ཀར་ཕར་ཨི་ཟི་རལ་ལ་རེ་བ་རྒྱག་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་ངོས་ནས་རྦད་དེ་ཕར་ཨ་རི་ལ་ཡང་གནོན་ཤུགས་སྤྲད་བྱས་ཨ་ནི་ཨ་རི་གི་ངོས་ནས་ཕར་ད་གང་ལྟར་ཨི་ཟི་རལ་ལ་ཏིག་གང་ལྟར་གནོན་ཤུགས་བཟོ་འདྲ་སྤྲད་བྱས་ཨ་ནི་ཨི་ཟི་རལ་གྱི་ངོས་ནས་མཚོན་ཆ་དེ་ཚོ་ཕར་ཡུཀ་རེན་ལ་བཏང་ཡས་དེ་འདྲ་གི་ད་ཐབས་ཤེས་བཟོ་འདྲ་ཞིག་གང་ལྟར་ཡུཀ་རེན་གྱི་ངོས་ནས་བྱེད་ཀྱི་ཡོད་རེད་བ། ད་ཡིན་ན་བཏང་གི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་ཡང་ག་རེ་ཟེར་ད་ད་ལྟ་དེང་སང་ལ་ཡང་ད་ལྟའི་ཆ་ལ་འདི་ག་རེ་ཟེར་བའི་ཨི་ཟི་རལ་ནང་དེ་དག་གི་སྲིད་འཛིན་གྱི་ འོས་བསྡུ་ཤུགས་ཆེ་བོ་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ད་རྗེས་ལ་ག་འདྲ་ད་སྲིད་འཛིན་གྱི་འོས་བསྡུ་བྱས་ཚར་རྗེས་ལ་ཡང་དེ་འདྲ་སྲིད་འཛིན་གསར་བ་འགྲོ་སླེབས་པ་ཡིན་ན་ཨ་ནི་ཡང་ཁོ་ཡི་དེ་འདྲ་གི་སྲིད་ཇུས་འཛིན་སྟངས་དེ་ཕལ་ཆེར་ཡང་འགྱུར་བ་དེ་ཡོང་སྲིད་བསམ་འདུག་བ། ད་ཡིན་ན་དེ་ཚོ་ང་ཚོ་རྗེས་ལ་ལྟ་ཡ་མ་གཏོགས་ཨ་ནི་ད་ལྟ་དམིགས་བསལ་གྱི་དེ་འདྲ་གསལ་བོ་ཞིག་གང་ཡང་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ། ད་ལྟ་ག་རེ་ཟེར་ཨི་ཟི་རལ་གྱི་ངོས་ནས་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟ་ག་རེ་ཟེར་དེ་གི་ཡུཀ་རེན་གྱི་ངོས་ནས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཨི་ཟི་རལ་དེ་ཚོ་ད་ལྟ་རེ་བ་ག་འདྲ་ག་འདྲ་ཞིག་ཡིན་མིན་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ཨ་ནི་ཡུཀ་རེན་ལ་ད་རོགས་པ་ཤུགས་ཆེ་ཆེ་བྱེད་མཁན་དེ་ཨ་ནི་ད་ཨ་རི་དང་ཨ་ནི་ད་ཡུ་རོབ་དེ་ཚོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ག་རེ་ཟེར་དེ་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁོ་རང་ཚོ་ནང་ལ་ད་དཀའ་ངལ་ཞིག་འཕྲད་འགོ་ཚུགས་ཀྱི་ཡོད་རེད། ད་སྤྱིར་བཏང་དེའི་སྐོར་ལ་ད་ཁ་སང་ངས་མ་གི་ག་ལ་གང་འཚམ་ད་ཁ་སང་ངས་མ་བརྙན་ཐུང་ནང་བཤད་ཤེས་རེད་བ། ད་ཡང་དེ་རིང་འདི་ལ་ཡང་འགོ་ནས་དེ་འདྲ་ཞིག་ཡང་བཤད་ཀྱི་གནད་འགག་འདྲ་བོ་ཅིག་བྱུང་སོང་རེད་བ། ད་དེ་ག་རེ་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ཨ་རི་གི་ནང་ལ་དེ་འདྲ་གི་ད་གནས་ཚུལ་གསར་བ་ལབ་དགོས་རེད། ཡང་མ་དེ་འདྲ་གི་ད་ཁ་ལོ་དེ་གི་ད་སྙན་ཐོ་གི་བཟོ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ག་རེ་ཡོང་གི་ལབ་ན། དེ་ད་རེས་ད་དེ་ཁ་སང་དེ་ད་སྤྱི་ཟླ་7་པ་དེ་ཚོ་སྐབས་སུ་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཨ་ནི་ད་ཡུཀ་རེན་གི་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་ཏིག་འཁྲུག་རེད་ལབ་ནས་དེ་འདྲ་གི་ད་གནས་ཚུལ་དེར་ད་ད་ལྟའི་ཆར་གཞི་ནས་ཐོན་གྱི་ཡོད་རེད། ད་དེ་ག་འདྲ་ཐོན་ལབ་ན། ཨ་ནི་ཁ་སང་སྤྱི་ཟླ་7་པ་དེ་ཚོ་སྐབས་སུ་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གཉིས་བར་ལ་དེ་འདྲ་གི་ཁ་པར་བཏང་རྗེས་ཁོ་གཉིས་ཕར་ཚུར་ད་ག་འདྲ་སྐད་ཆ་བཟོ་འདྲ་བཤད་ལ། ད་དེ་ཡང་ག་འདྲ་དེ་ག་རེ་རུ་བྱས་ཡོད་ཟེར་ན། ཨ་ནི་ག་འདྲ་ཨ་རི་གི་ངོས་ནས་དེ་འདྲ་གི་ད་མཚོན་ཆ་གི་རོགས་པ་རེད། ཡང་མ་ག་འདྲ་པེ་ཤག་ཤུགས་ཆེ་བོ་ཞིག་ག་འདྲ་ཞིག་ཕར་ཡུཀ་རེན་ལ་བཏང་གི་ཡོད་ན། ཨ་ནི་དེ་བཏང་ཚར་རྗེས་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ག་འདྲ་ཕར་ཚུར་ཁ་པར་བཏང་རྗེས་དེ་འདྲ་སྐད་ཆ་བཤད་གི་དེ་འདྲ་གི་ལས་རིམ་བཟོ་འདྲ་ཅིག་ཡོད་ས་རེད་བ། འོ་དེའི་སྐབས་སུ་ཨ་ནི་བྷའི་ཌེན་དང་ཛེ་ལན་སི་ཀི་གཉིས་བར་ལ་ཏིག་ཙམ་འཁྲུག་རེད་ལ། ད་དེ་ག་འདྲ་འཁྲུག་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟ་ཨ་རི་གི་ངོས་ནས་མཚོན་ཆ་རེད། ཡང་མ་རོགས་སྐྱོར་མང་པོ་ཞེ་པོ་ཞིག་ག་འདྲ་ཕར་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་བྱེད་ཀྱི་ཡོད་ན་ག་འདྲ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་རུང་ཡང་ད་དེ་ལས་ཡང་མང་ཞིག་བཏང་རོགས་བྱེད་དོ། ཡང་མ་དེ་གི་མཉམ་དུ་མཚོན་ཆ་དེ་བཏང་རོགས་བྱེད་དེ་འདྲ་གི་མིང་ཞིག་ད་ཕར་དེ་འདྲ་ཞིག་ག་འདྲ་བྷའི་ཌེན་ལ་བསྟན་པའི་བཟོ་འདྲ། ཡང་མ་དེ་འདྲ་གི་ཆ་རྐྱེན་ཞིག་བསྟན་པའི་སྐབས་སུ་ཨ་ནི་བྷའི་ཌེན་ཏིག་ཛེ་ལན་སི་ཀི་རླུང་ལངས་ཡ་འགྲོ། ཡང་མ་ཏིག་སྐད་ཆ་ལ་ཤུགས་ཆེ་རུ་འགྲོ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་ལ། ད་དེ་ཡང་ད་བྷའི་ཌེན་གྱི་ངོས་ནས་རླུང་ལངས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ཨ་ནི་ཛེ་ལན་སི་ཀི་ངོས་ནས་དེ་བས་དེ་རོགས་པ་བྱས་བཀའ་དྲིན་ཚོར་གྱི་མི་འདུག་ཨ་ནི་དེ་ལས་ལྡོག་སྟེ་ད་རུང་བས་དེ་ཨ་རི་ལ་ཚུར་སྐྱོན་བརྗོད་བྱེད་དེ་འདྲ་བཟོ་འདྲ་བྱེད་ཀྱི་འདུག་ག་འདྲ་དེ་འདྲ་གི་ད་གནས་ཚུལ་ཞིག་ལ་བརྟེན་རྗེས་ཨ་ནི་ཁོ་གཉིས་ཏིག་འཁྲུག་རེད་འདུག་ག་འདྲ་དེ་འདྲ་གི་གནས་ཚུལ་ཅིག་ཨ་ནི་ད་ལྟའི་ཆ་ལ་ཐོན་གྱི་ཡོད་རེད་བ། ད་སྤྱིར་བཏང་དེ་བྱུང་ཡ་དེ་ཁ་སང་སྤྱི་ཟླ་7་པ་ནང་ལ་བྱུང་ཡ་རེད་དེ། ཡིན་ན་ད་དེ་གནས་ཚུལ་དེ་མ་ད་སྤྱི་ཚོགས་ལ་ཐོན་ཡ་དེ་ད་ལྟ་ཐོན་ཡོད་ཀྱི་རེད་བ། ཨ་ནི་ཡང་དམིགས་བསལ་ད་ལྟ་ཐོན་གྱི་གནད་འགག་དེ་ག་པར་ཐུག་ལབ་ན། ད་ད་ལྟའི་ཆར་ད་ལྟ་ཕར་ག་འདྲ་ཨ་རི་གི་ནང་ལ་ད་ད་ལྟ་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་དེ་ལ་བསམ་ཚུལ་འདྲ་མ་འདྲ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེའི་བསམ་ཚུལ་དེ་ཡང་ད་བས་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་གི་ཚོགས་མི་ཙམ་མ་ཡིན་པ་ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་དམངས་གཙོ་ཚོགས་པ་ཡི་ཚོགས་མི་དེ་ཚོ་ཡང་ད་གང་ལྟར་བྷའི་ཌེན་ལ་ཏིག་ཙམ་ད་གང་ལྟར་གནོན་ཤུགས་ཀྱི་བཟོ་འདྲ་སླེབས་ཀྱི་ཡོད་རེད། ད་དེ་ཡང་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་ད་ཕར་ཡུཀ་རེན་ལ་རྦད་དེ་མིག་བཙུམ་བྱས་མཚོན་ཆ་མང་པོ་བཏང་ཡ་དང་དེ་འདྲ་ཡི་ད་པེ་ཤག་མང་པོ་བཏང་ཡ་ད་འགྲིག་གི་མི་འདུག་ལབ་རེད། ད་དེ་གི་ཤུགས་ལ་གང་ལྟར་ཕར་ང་ཚོ་ག་ལོ་ང་ཚོ་ཕར་ཨ་རི་ཁོ་རང་ནང་ལ་ད་དཔལ་འབྱོར་དེ་ཞེ་པོ་ཉམས་རྒུད་འགྲོ་ཡ་དང་ཨ་ནི་ཅ་ལག་གི་གོང་ཚད་རེད། ཨ་ནི་སྤྱིར་བཏང་གི་སྣུམ་དང་གེ་སི་དང་གོང་ཚད་ཞེ་པོ་ཅིག་འཕར་འགྲོ་ཡ་སྐབས་སུ་ཨ་ནི་ད་རུང་ཡང་ང་ཚོ་ཡི་ཕར་རྦད་དེ་ཡུཀ་རེན་ལ་མིག་བཙུམ་བྱས་དེ་མཚོན་ཆ་ཞེ་པོ་བཏང་ཡ་དང་ཨ་ནི་རྦད་དེ་པེ་ཤག་ཐོག་ནས་ཞེ་པོ་རོགས་སྐྱོར་བྱས་ཏེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་དེ་འདྲ་གི་ད་བསམ་ཚུལ་སླེབས་ནས་ཡང་མ་དེ་འདྲ་གི་གནོན་ཤུགས་ཤིག་བྷའི་ཌེན་ལ་སླེབས་ཀྱི་ལབ་རེད། ད་སྤྱིར་བཏང་ད་ལྟ་ག་རེ་ཟེར་ད་སྤྱི་མཐུན་ཚོགས་པ་ངོས་ནས་ད་ཁ་སང་གི་མ་སླེབས་ཚར་སོང་བ། སྤྱི་མཐུན་ཚོགས་པ་ཡི་ཚོགས་མི་ཁ་ཤས་ལབ་ཚར་སོང་བ། གང་ལྟར་རྦད་དེ་དེ་ད་འགྲིག་གི་མ་རེད་ལབ་ནས་དེ་འདྲ་གི་བསམ་ཚུལ་སླེབས་སོང་བ། འོ་དེ་སླེབས་པ་ནང་ལྟར་གི་ད་ད་ལྟའི་ཆར་དམངས་གཙོ་ཚོགས་པ་ནང་སླེབས་ཀྱི་འདུག་ལབ་རེད། ཨ་ནི་དམིགས་བསལ་ད་ད་ལྟའི་ཆར་གནད་འགག་དེ་ག་རེ་ཆགས་ཟེར་ན། ད་ད་ལྟ་ང་ཚོ་བདུན་ཕྲག་གཅིག་གི་རྗེས་ལ་ཨ་ནི་ཨ་རི་ནང་ལ་ད་ལྟ་ང་ཚོ་ད་ཁ་ལོ་དེ་འདྲ་གི་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་midterm election ལབ་དགོས་ར། midterm election ལབ་ན་ད་ང་ཚོ་ག་རེ་བར་མ་གི་དེ་རིགས་ཀྱི་འོས་ཤོག་འདྲ་ཞིག་རེད་བ། འོ་ད་དེ་སླེབས་འགྲོ་ཞིག་ཡོད། ད་རྡོག་རྡོག་བཤད་པ་ན་བདུན་ཕྲག་རྗེས་མ་ད་ལྟ་ང་ཚོ་སྤྱི་ཟླ་11་གི་ཚེས་8་9་དེ་ཚོ་ནང་ལ་ཕལ་ཆེར་དེ་ཡིན་བསམ་ཚོད་རེད་བ། འོ་དེའི་སྐབས་སུ་ད་དེ་གི་འོས་བསྡུ་གལ་ཆེ་དེ་སླེབས་ཀྱི་ཡོད་རེད། ད་དེ་གི་འོས་བསྡུ་དེ་གནད་འགག་ག་རེ་ཆགས་ཟེར་ན། ད་རྡོག་རྡོག་དེ་གི་འོས་བསྡུ་དེ་ནང་ལ་ད་ལྟ་ང་ཚོ་ད་ཨ་རི་གི་གྲོས་ཚོགས་ད་གི་ཚོགས་མི་གི་འོས་བསྡུ་ཙམ་འོས་བསྡུ་འདྲ་བོ་ཞིག་ཨ་ནི་དེ་མཉམ་དུ་སྤྱིར་བཏང་གི་ད་ལྟ་ཨ་རི་ནང་ལ་ད་ང་ཚོ་མངའ་སྡེ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཚོ་གི་ནང་ལ་གང་ལྟར་ད་ཕ་གི་ནང་ལ་ང་ཚོ་གི་མངའ་སྡེ་དེ་ཚོ་གི་ད་ས་གནས་ཀྱི་འགོ་འཛིན་ལབ་དགོས་རེད། ཡང་མ་ང་ཚོ་ཨིན་ཇི་སྐད་བཤད་ན་governor ལབ་རེད་བ། ཁོ་ཚོ་སུ་སུ་ཡིན་མིན་སྒང་ལ་དེ་འདྲ་གི་འོས་བསྡུ་ཤུགས་ཆེ་བོ་ད་རེས་བྱས་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཨ་ནི་ད་ད་ལན་གྱི་འོས་བསྡུ་དེ་ནང་ལ་ཨ་ནི་ད་ལྟ་ཆབ་སྲིད་ཚོགས་པ་གཉིས་ད་ལྟ་ང་ཚོ་ག་ཚོད་ཨིན་ཇི་སྐད་ནས་ཤོད་ན་Republic དང་Democratic ལབ་རེད་བ། ཡང་མ་ད་ལྟ་ང་ཚོ་བོད་སྐད་ནས་ཤོད་ན་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ལབ་རེད་བ། ཨ་ནི་ཁོ་གཉིས་སུ་ལ་ཐོབ་པ་ན་ཨ་ནི་གྲོས་ཚོགས་ག་ད་ད་དེ་ཐོབ་མཁན་དེ་གི་སྟངས་འཛིན་བྱས་དེ་འདྲ་གི་ད་ཁོ་ལ་གོ་སྐབས་རག་ཡ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ཨ་རི་ནང་ལ་བསམ་ཚུལ་ཅིག་ག་རེ་རེད་ཟེར་ན། བརྒྱ་ཆ་ད་ད་ལན་གྱི་ད་གྲོས་ཚོགས་དེ་ད་ག་རེ་ཟེར་ང་ཚོ་འོས་བསྡུ་དེ་ནང་ལ་ཨ་ནི་སྤྱི་མཐུན་ཚོགས་པ་ལ་ཐོབ་པའི་ད་དེ་ གོ་སྐབས་ཞེ་པོ་ཡོད་ལ་རེད་བ། ཨ་ནི་གལ་སྲིད་སྤྱི་མཐུན་ཚོགས་པ་ཅིག་ཐོབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ཕར་ཡུཀ་རེན་ལ་དེ་འདྲ་གི་རྒྱབ་སྐྱོར་བྱས་ན་དེ་ད་ཞེད་སྣང་ག་རེ་དེ་སེ་འགྱུར་བ་ཤུགས་ཆེ་བོ་འགྲོ་ཡ་ད་གང་ལྟར་དེ་འདྲ་གི་རྣམ་འགྱུར་ཞེ་པོ་ད་ལྟའི་ཆར་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ད་ད་ལྟའི་ཆར་ལ་གང་ལྟར་བའི་ཌེན་ལ་ཡང་ད་དཀའ་ངལ་ཞེ་པོ་སླེབས་བསྡད་ཀྱི་རེད། ད་དཔེར་ན་ཁ་ཤས་ག་རེ་ལབ་ཟེར་ན་ད་གང་ལྟར་རྦད་དེ་ད་ལྟ་ག་རེ་ཟ། ད་ལྟ་ད་སྤྱིར་བཏང་ད་ལྟ་ཨ་རིའི་དེ་ད་ག་རེ་ང་ཚོ་པའི་ད་སྲིད་འཛིན་བའི་ཌེན་ཆགས་ནི་ད་ད་དུང་དམངས་གཙོ་ཚོགས་པ་དེ་ཤུགས་ཆེ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་བའི་ཌེན་ནས་ཡང་མིན་ན་དམངས་གཙོ་ཚོགས་པ་ངོས་ནས་རྦད་དེ་ཕར་ད་ད་ལྟ་ཡུཀ་རེན་ལ་རྦད་དམིགས་སུ་མེད་ཕྱིན་ཆད་དེར་བཏང་ཡ་མི་འདུག་ད་དེ་ལས་ཡག་ག་དེ་ད་ར་ཤི་ཡ་མཉམ་དུ་འབྲེལ་བ་བྱས་ནས་ད་ང་ཚོ་དམག་མཚམས་བཞག་པ་རེད། ད་ཕར་ཐད་ཀར་ར་ཤི་ཡ་ལ་ཕར་གྲོས་མོལ་བྱེད་འདུག་ཡང་མིན་ན་ར་ཤི་ཡ་མཉམ་དུ་འབྲེལ་བ་བྱས་བྱས་ཨ་ནི་གང་མགྱོགས་མགྱོགས་གང་ལྟར་དམག་མཚམས་བཞག་དགོས་རེད་ལབ་ནས་དེ་འདྲ་གི་ད་བསམ་ཚུལ་དང་ལ་སླེབས་ཀྱི་རེད་བ། ད་ཡིན་ན་འདི་སླེབས་པ་ནང་ལྟར་གྱི་ད་ལྟ་ཨ་རི་གི་ངོས་ནས་ཡང་ཕར་ར་ཤི་ཡ་ལ་འབྲེལ་བ་བྱས་བྱས་ད་དེ་འདྲའི་དམག་མཚམས་བཞག་ལབ་ནས་འདི་ད་ཡོང་གི་ཡོད་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ད་དེ་ཡང་གནད་འགག་ཞིག་ག་རེ་བྱས་རེད་ཟེར་ན་ད་ད་ལན་དེ་ད་སྤྱི་ཟླ་11གི་ནང་ལ་ད་ལྟ་G20གི་ཚོགས་འདུ་དེ་ཚོགས་ཀྱི་ཡོད་རེད། ད་ཨིན་ཌོ་ནེ་ཤི་ཡ་ནང་རེད་བ། འོ་དེའི་ནང་ལ་ད་ལན་ད་ལྟ་G20གི་སྲིད་འཛིན་ཚང་མ་སླེབས་ཀྱི་ཡོད་རེད། ད་ཨ་རིའི་སྲིད་འཛིན་བའི་ཌེན་དང་ག་ད་དེ་ཚང་མ་སླེབས། ཨ་ནི་དེ་དམིགས་བསལ་གྱི་པུ་ཏིན་ཡང་ད་ལན་ཚོགས་འདུ་དེ་སླེབས་ཀྱི་ཡོད་རེད། ཨ་ནི་སླེབས་པ་ཙམ་མ་ཟད་ཁ་སང་ཉི་མ་ད་ལྟ་འདི་ག་རེ་ཟེར་ང་ཚོ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་ལབ་པ་ག་རེ་ལབ་ཟེར་ན། ཨ་ནི་ད་ད་ལན་གྱི་ཚོགས་འདུ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་བའི་ཌེན་གཉིས་ཐུག་བྱས་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་སེལ་བསྡད་པ་ཡིན་ཟེར། ད་ར་ཤི་ཡའི་ངོས་ནས་ད་ཕར་སྒོ་ར་དེ་ཕྱེ་སོང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕར་ཨ་རི་ནང་ལ་དེ་འདྲའི་བའི་ཌེན་ལ་གནོན་ཤུགས་སྤྲད་པ་ནང་ལྟར་གྱི་ཐུག་གི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ཨ་རི་གི་ནང་ལ་དེ་འདྲ་གི་ད་བསམ་ཚུལ་རེ་ཡང་མ་དེ་འདྲ་གི་གནོན་ཤུགས་སླེབས་ཀྱི་ཡོད། ད་རྦད་དེ་ཡུཀ་རེན་ལ་རྦད་དེ་མིག་བཙུམ་ནས་དེ་འདྲ་མཚོན་ཆ་དེ་འདྲ་བཏང་ཡ་མི་འདུག་ཟེར། དེ་ལས་ལྡོག་སྟེ་ད་དཀའ་ངལ་སེལ་གྱི་ཐབས་ཤེས་བྱེད་དགོས་འདུག་ལབ་ནས་དེ་འདྲ་གི་དང་བསམ་ཚུལ་གླེང་མཁན་ཅིག་ཡོང་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ལ་དེ་འདྲའི་ཨ་རི་ནང་ལ་དཀའ་ངལ་བྱུང་འདུག་ཡང་དེ་དཀའ་ངལ་དེ་ཡོང་བ་ནང་ལྟར་གྱི་ཨ་ནི་ཡུཀ་རེན་ལ་ག་ཚོད་ཅིག་ཕར་ད་ཤུགས་རྐྱེན་སྤྲད་འདུག་ལབ་ནས་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་ཨ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དམག་མི་ཞེད་སྣང་ཚ་ཤོས་ཤིག་ག་རེ་བེད་སྤྱོད་བྱས་ལབ་ན། ད་ལྟ་ར་ཤི་ཡའི་མངའ་ཁོངས་ནང་ཡོད་ད་ལྟ་ཅེ་ཆེན་ལབ་མཁན་གྱི་དེ་འདྲའི་ཁ་ཆེ་གི་དེ་འདྲའི་ད་མི་རིགས་བཟོ་འདྲ་ཡང་མ་དེ་འདྲའི་གི་ད་ཨ་ར་རིང་པོ་ཞེད་སྣང་ཚ་ཁ་ཤས་ཤིག་ག་ད་དམག་མི་ཚོགས་པ་ཞེད་སྣང་ཚ་འདུག་བ། འོ་དེ་བེད་སྤྱོད་བྱས་བྱས་ཁ་སང་ཉི་མ་ཤུགས་ཆེ་བོ་ཞིག་ག་ད་ཡུཀ་རེན་ནང་ལ་འཛིང་སོང་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་དེ་ད་ཡུཀ་རེན་གྱི་ད་གྲོང་ཁྱེར་གལ་ཆེ་བོ་མ་རི་ཡུ་པུལ་དུ་ར་ཤི་ཡ་ལ་ཤོར་ཡས་དང་ར་ཤི་ཡ་ལ་སླེབས་མཁན་མང་པོ་ཞིག་ཁོང་ཚོ་སླེབས་འདུག་ཕའི་ནང་ལ་རེད་བ། དཔེར་ན་ཁོང་ཚོ་གི་འགོ་ཁྲིད་དེ་སུ་ཟེར་ན་རམ་ཛན་ཀ་ཏི་རོབ་ལབ་མཁན་གྱི་དེ་འདྲ་གི་ད་ཁ་ལ་དཔོན་པོ་རོ་ཆགས་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་ད་ལྟ་རམ་ཛན་ཀ་ཏི་རོབ་ལབ་མཁན་འགོ་ཁྲིད་དེ་ཨ་ནི་པུ་ཏིན་ཧང་སང་ཉེ་བོ་ཡིན་འགྲོ། ཨ་ནི་པུ་ཏིན་གྱི་ད་ང་ཚོ་ཨིན་ཇི་སྐད་ནང་བེསི་ཊི་ཕི་རེན་ཌི་རོ་ཆགས་ཡོད་འདུག་བ། འོ་ཁོ་ཡི་གང་ལྟར་དེ་འདྲ་བཏང་རྗེས་དམག་མི་ཞེད་སྣང་ཚ་བོ་ཞིག་ཁ་སང་ཉི་མ་ཕའི་ནང་སླེབས་སོང་བ། འོ་དེ་སླེབས་པ་ནང་ལྟར་གྱི་ད་ད་དུང་ངས་སྐད་ཆ་ག་རེ་བྱས་ན་ཕར་ཕྱོགས་ད་ལྟ་ར་ཤི་ཡ་ལ་དེ་རིང་ཆེ་ཆེན་གྱི་དེ་རིང་དམག་མི་ཡོད་ནང་ལྟར་གྱི་ཚུར་ཕྱོགས་ཡུཀ་རེན་ལ་ཡང་ཆེ་ཆེན་གྱི་དེ་རོགས་པ་བྱེད་མཁན་རྒྱག་ས་ཡ་ཚོགས་པ་དེ་ཡ་རེད། དཔེར་ན་ཁོ་ཚོ་ད་ལྟ་ད་ལྟའི་ཆ་ལ་ཕའི་ད་ལྟ་ག་རེ་ཟེར་ང་ཚོ་ཡུཀ་རེན་ནང་ལ་སྦྱོང་བརྡར་ཤུགས་ཆེ་བོ་ཞིག་སྤྲད་ཡོད་བ། ཨ་ནི་སྦྱོང་བརྡར་ཙམ་མ་སྤྲད་པ་ཙམ་མ་ཟད་ཨ་ནི་དེའི་ནང་དམག་མི་ག་ལ་གང་འཚམ་ཅིག་ཁ་སང་ཉི་མ་ད་ལྟ་ཡུཀ་རེན་དམག་མི་ངོས་ནས་ད་ད་ལྟ་ར་ཤི་ཡའི་ཕར་ས་ཆ་མང་པོ་ཞིག་ཁ་སང་ཉི་མ་ཚུར་ལེན་སོང་བ། འོ་དེ་ལེན་གྱི་ནང་ལ་དེ་འདྲ་གི་དམག་མི་ག་ལ་གང་འཚམ་ཡོད་ལ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་ལྟ་ཡུཀ་རེན་གྱི་དམག་མི་དེ་ཚོ་ད་ལྟ་དེ་ག་རེ་ཟ་ཁ་སང་ཉི་མ་ཕར་ར་ཤི་ཡ་ལ་ཤོར་རྒྱུ་ད་ལྟ་ཡུཀ་རེན་ས་ཁུལ་ད་ལྟ་ཨེ་ཟུན་ལབ་མཁན་ཚུར་ལེན་པའི་སྐབས་སུ་ཨ་ནི་དེའི་ནང་ལ་ད་ལྟ་ཡུཀ་རེན་དམག་མི་མང་པོ་ཞེ་པོ་ཞིག་སླེབས་སོང་བ། དེ་ལེན་ཚར་བྱས་རེད་བ། འོ་དེའི་ནང་ལ་དེ་འདྲ་ཆེ་ཆེན་དེ་འདྲ་ཡོད་ལབ་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ག་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་ལ་ཡང་དེ་རིགས་ཀྱི་ཆེ་ཆེན་གྱི་དེ་རིགས་ཀྱི་ད་རོགས་པ་བྱེད་མཁན་གྱི་དམག་མི་ཚོགས་པ་ཞེ་པོ་ཅིག་ཡོད་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་ཨ་ནི་དམིགས་བསལ་ནི་ད་དེ་ག་རེ་ཟ་ད་ལྟ་ཆེ་ཆེན་ནང་ལ་ཡོད་དེ་ད་དེ་ཡོད་རྒྱུ་གི་མི་རིགས་མང་པོ་ཞིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་རྩ་བ་ཉིད་ནས་དགའ་གི་ཡོད་རེད། ད་དེ་མ་དགའ་རྒྱུ་མཚན་ག་རེ་ཟེར་ན་ཨ་ནི་སྔོན་མ་དེ་ད་པུ་ཏིན་གྱི་ངོས་ནས་ཨ་ནི་ཆེ་ཆེན་ལབ་མཁན་དེར་དམག་རྒྱག་སྐབས་སུ་ག་འདྲ་ཞེད་སྣང་ཚ་ཟེར། ཆེ་ཆེན་གྱི་རྒྱལ་ས་དེ་རྦད་དེ་འདི་ཟེར་བ་རྦད་དེ་ད་ལྟ་ཡུཀ་རེན་གྱི་རྒྱལ་ས་གཏོར་ར་ལ་ཞེད་སྣང་ཚ་རྦད་དེ། 80%དེ་རྦད་གཏོར་བ་རྦད་དེ་མཚོན་ཆ་བཞེས་ད་གང་མེ་སྒྱོགས་དང་དེ་རེད་བཞེས་རེད་བ། འོ་དེ་འདྲ་གི་ན་ཚ་ཡོད་རྒྱུ་དེ་འདྲ་ཆེ་ཆེན་གྱི་ད་གང་ལྟར་མི་རིགས་རེད་ཡང་མ་དེ་འདྲ་གི་ད་མི་ཚོགས་པ་མང་པོ་ཞིག་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ཆེད་དུ་ཁ་འཛིང་ག་འགྲོ་མཁན་དེ་འདྲ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཡིན་ད་ག་ལོ་ང་ཚོ་ཡི་ད་ཡང་གནས་ཚུལ་གལ་ཆེ་བ་ཡང་མ་དེ་འདྲ་གི་ད་ཅིག་ཕལ་ཅིག་སླེབས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལས་དེ་འདྲ་ང་ཚོ་ག་རེ་ཟ་དེ། ད་ད་ལོ་དང་ད་དེང་སང་ཉེ་ཆར་ལ་ད་ར་ཤི་ཡའི་ངོས་ནས་ད་དེ་འདྲ་གི་དེ་འགྱུར་བ་གལ་ཆེ་བོ་ཞིག་ག་རེ་བཏང་ལབ་ན། ད་དེ་ད་ལས་ཁ་སང་ད་ལྟ་སྤྱི་ཟླ་7པ་གི་ནང་ལ་ད་ལྟ་ར་ཤི་ཡ་དང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཏར་ཀི་ཡུཀ་རེན་ཁོ་ཚོ་བཞིའི་ནང་ལ་དེ་འདྲ་གི་ད་ང་ཚོ་ག་རེ་ཟ་འབྲུ་རིགས་ཀྱི་དེ་འདྲ་གི་ད་ཕར་དབོར་འདྲེན་བྱེད་ཆིངས་འདྲ་བོ་ཅིག་བཞག་སོང་ཨ། འོ་དེའི་ཆིངས་དེ་ནི་ཨ་ནི་ད་ལྟ་ར་ཤི་ཡ་ཚུར་ཕྱིར་འཐེན་བྱེད་ལབ་ནས་དེ་འདྲ་གི་ད་དང་པོ་དུ་བ་ཁོ་ཚོ་གི་ད་ཁྱབ་བསྒྲགས་དེ་ཞེད་སྣང་ཚ་བོ་རུ་བྱས་སོང་ཨ། འོ་དེ་དང་འབྲེལ་བ་ཡོད་གནས་ཚུལ་ཅིག་ད་ལྟའི་ཆ་ལ་ག་རེ་སླེབས་འདུག་ལབ་ན། ད་རྡོག་རྡོག་གང་ལྟར་ར་ཤི་ཡས་ཀྱང་དེ་རིང་ཕྱིར་འཐེན་བྱས་ན་མ་བྱས་ན་གང་ལྟར་ཡུཀ་རེན་གྱི་འབྲུ་རིགས་དབོར་ཡ་དེ་ད་རུང་མུ་མཐུད་གང་ལྟར་ད་འགྲོ་བསྡད་ཀྱི་ཡོད་མཚོ་ནག་པོ་ནང་ལ། ད་ ད་ཕྱོགས་གཅིག་ནས་ད་དེ་ང་ཚོ་འདིར་ད་ང་ཚོ་བས་ཉེན་ཁ་ལ་མ་འཛེམས་པར་འགྲོ་བསྡད་ཀྱི་ཡོད་ད། ད་སྤྱིར་བཏང་དེ་གཏོར་ཡས་ཀྱི་ཉེན་ཁ་ཞེ་པོ་ཡོད་རེད་དེ། ཡིན་ན་ད་རུང་ཡིན་ན་རྦད་དེ་གྲུ་གཟིངས་ཞེད་སྣང་ཚ་པོ་བཞི་ལྔ་ཞིག་དང་པོ་ཐོག་ཚང་མ་འཐེན་ཚར་རེད་བ། ཨ་ནི་ད་དེ་ཁོ་ཚོ་འཐེན་པ་ཙམ་མ་ཚད་ད་ལྟའི་ཆ་ལ་གང་ལྟར་ཕྱོགས་ཡོངས་ནས་ཨ་ནི་ད་ར་ཤི་ཡ་ལ་གནོན་ཤུགས་སྤྲད་དང་ཨ་ནི་ར་ཤི་ཡ་ལ་གང་ལྟར་ད་ཕར་ཚུར་འབྲེལ་བ་བྱས་རྗེས་ཨ་ནི་ར་ཤི་ཡ་ནས་གང་མགྱོགས་མགྱོགས་དེ་ལ་བྱེད་ཡིན་ན་ལ་ཚུར་སྒོ་ནས་ཡང་དེ་སྔོན་མ་ལས་སེ་གང་ལྟར་དེ་འཛུལ་ཞུགས་བྱེད་ཐུབ་ན་ཡག་པོ་ཡོད་རེད་ལབ་ནས་དེ་འདྲ་གི་ད་དཔེ་ག་རེ་ཐབས་ཤེས་བྱེད་ཀྱི་ཡོད་རེད། དམིགས་བསལ་དཔེར་ན་ཆ་བཞག་ན་ད་ང་ཚོ་ག་རེ་ཟེར་ན་ད་ཏུར་ཀི་གི་སྲིད་འཛིན་དེ་ད་ཨེར་དོ་གན་ལབ་མཁན་རེད་བ། འོ་ཁོ་གི་ངོས་ནས་ད་ལྟའི་ཆ་ལ་པུ་ཏིན་ལ་འབྲེལ་བ་ཤུགས་ཆེ་བོ་བྱེད་ཀྱི་ལ་གང་ལྟར་པུ་ཏིན་ལ་ཕར་སྐད་ཆ་བཤད་རྗེས་གང་མགྱོགས་མགྱོགས་ཚུར་འཛུལ་ཐུབ་པ་བྱེད་དགོས་རེད་ལབ་ནས་དེ་འདྲ་གི་ད་གང་ལྟར་ཅིག་ལབ་ཀྱི་འདུག་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ག་ལ་ང་ཚོ་གི་དེ་འདྲའི་ད་འབྲུ་རིགས་ཀྱི་དེ་འདྲ་གི་ད་དེ་ད་ཆིངས་ཡིག་དེ་ནི་ཕྱིར་འཐེན་བྱས། ཨ་ནི་དཔེར་ན་ཕྱིར་འཐེན་བྱས་པ་ཙམ་མ་ཟད་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་དེ་ཕྱི་སྲིད་བློན་ཆེན་གྱི་སྡིགས་ར་ཡང་སྤྲད་ཚར་སོང་། སྡིགས་ར་ག་རེ་སྤྲད་སོང་ལབ་ན་ཨ་ནི་ད་གང་ལྟར་ཕྱིར་འཐེན་བྱས་ཚར་རེད་རྗེས་ནི་ཨ་ནི་ད་ད་ལྟ་མཚོ་ནག་པོ་བརྒྱུད་བྱས་དེ་ནི་ཡུཀ་རེན་གྱི་ད་འབྲུ་རིགས་དབོར་ཡས་གྲུ་གཟིངས་ཚུར་ག་རེ་བྱེད་འགྲོ་དེ་ལ་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་འགན་ལེན་གང་ཡང་བྱེད་ཐུབ་ཀྱི་མ་རེད་ལབ་ཀྱི་འདུག་བ། ཨ་ནི་ད་འགན་ལེན་བྱེད་ཐུབ་ཀྱི་མ་རེད་ལབ་ཡི་སྐབས་སུ་རྡོག་རྡོག་ཤུགས་ལ་གཏོར་གྱི་ཡིན་ལབ་ཀྱི་རེད་བ། འོ་དེ་འདྲ་ཞིག་ལབ་ཀྱི་ཡོད་ན་གང་ལྟར་འབྲུ་རིགས་དབོར་མཁན་དེ་ད་མུ་མཐུད་འགྲོ་བསྡད་ཀྱི་རེད། དཔེར་ན་ཆ་བཞག་ན་ད་ག་ཟེར་ན་དེ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་འབྲུ་རིགས་དབོར་མཁན་གྲུ་གཟིངས་དེ་ཚོ་ད་ར་ཤི་ཡ་ནས་གཏོར་ན་འགྲིག་གི་མ་རེད། དེ་གཏོར་གྱི་རྒྱུ་མཚན་ཡོད་མ་རེད། ག་རེ་ཟེར་ན་དེ་འབྲུ་རིགས་དབོར་མཁན་ཚང་མ་མི་མང་དཀྱུས་མ་གི་འབྲུ་རིགས་དབོར་ཡས་མ་གཏོགས་དེ་དམག་དང་གང་ཡང་འབྲེལ་བ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གཏོར་ན་ད་དེ་རྒྱལ་སྤྱི་གི་ཁྲིམས་དང་འགལ་བ་རེད་ལབ་ཀྱི་ཡོད་དེ། ཡིན་ན་ར་ཤི་ཡའི་ངོས་ནས་རྒྱལ་སྤྱིའི་ཁྲིམས་དེ་ག་འདྲ་བརྩི་གི་ཡོད་མེད་དེ་ང་ཚོ་ག་ལ་ཧ་ཅང་གསལ་པོ་གོ་ཚིག་རེད་བ། འོ་དེ་འདྲ་སོང་ན་ད་ད་ལྟའི་ཆར་དེ་འདྲ་ཡི་ད་ག་རེ་ཟེར་དེ་གནས་ཚུལ་གྱི་བཟོ་འདྲ་རོ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ང་ཚོ་ག་རེ་ཟེར་དེ་ད་འབྲུ་རིགས་ཀྱི་དེ་འདྲའི་སྒང་ལ་ག་རེ་ཟེར་དེ་ཆིངས་ཡིག་དེ་ལ་སྒོ་ནས་འཛུལ་བའི་ལབ་མཁན་དེ་ཧ་ཅང་ཁག་པོ་རེད་བསམ་འདུག་བ། ཡིན་ན་ད་འཛུལ་གྱི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ན། ད་འདི་ད་ལྟ་འདི་རེད། ད་ལྟ་འདི་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ར་ཤི་ཡའི་ངོས་ནས་ས་ཆ་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ད་མཚོ་གི་རྟེན་མཚོ་དམག་གི་ལྟེ་གནས་ཡིན་ན་ཡང་མ་དེ་རིགས་གྲུ་ཁ་ཞིག་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་སོང་ང་། ཨ་ནི་དེ་བཏང་ཚར་རེད་རྗེས་ལ་ད་ལྟ་ར་ཤི་ཡའི་ངོས་ནས་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ད་ལྟ་དབྱིན་ཇི་ལ་བྱས་སོང་། ཡུཀ་རེན་ལ། ད་དབྱིན་ཇི་ལ་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་དེ་གཏོར་ཡས་ཀྱི་རྒྱབ་ལོགས་ལ་རོགས་པ་བྱེད་མཁན་དང་ཨ་ནི་འཆར་གཞི་འདིང་མཁན་ཚང་མ་དབྱིན་ཇི་རེད་ཤག་ལབ་ཡིན། དེ་རིགས་ཀྱི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་མདང་དགོང་དུ་བྱས་སོང་ཨ། ཨ་ནི་ད་དེ་བྱེད་དགོས་སྤྱིར་བཏང་ད་ཚུར་ཚུར་དེ་ལ་ད་དབྱིན་ཇི་གཞུང་གི་ངོས་ནས་ད་དེ་ཁས་ལེན་བྱས་ཡོད་མ་རེད། དེ་ང་ཚོ་རྩ་བ་ནས་བྱས་མེད་ཟེར་ལབ་ཡོད་རེད་བ། ད་དེ་ཁས་ལེན་བྱས་མེད་བ་ནས་ཡང་མདང་དགོང་དུ་ད་དབྱིན་ཇི་གི་ངོས་ནས་ད་དེ་སེ་ཁྱབ་བསྒྲགས་ཀྱི་བཟོ་འདྲ་ཡང་མ་གསལ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་ལྟ་དབྱིན་ཇི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དྲ་རྒྱ་གི་ཐོག་ནས་རོགས་པ་ཧང་སང་ཤུགས་ཆེ་བོ་ཅིག་བྱས་ཡིན་ལབ་ནས་དེ་འདྲས་ཀྱི་ད་གསལ་བསྒྲགས་ཀྱི་བཟོ་འདྲ་ཅིག་ཡང་མདང་དགོང་དུ་བཏང་གི་ཡོད་རེད། ད་དེ་ཡང་དྲ་རྒྱ་ལ་རྡོག་རྡོག་ག་རེ་ལབ་ཟེར་ན་ད་ལྟ་དུས་རབས་21ནང་ལ་ད་ཕར་ཚུར་དམག་རྒྱག་ག་ཡིན་ན་རེད། ཡང་མིན་ན་ཕར་ཚུར་གང་ལྟར་འབྲེལ་བ་བྱེད་སྐབས་སུ་གལ་ཆེ་ཤོས་དེ་དྲ་རྒྱ་རེད་བ། ད་རྡོག་རྡོག་དྲ་རྒྱ་ནང་ལ་དེ་རེད་བ། ང་ཚོ་ད་དབྱིན་ཇི་སྐད་ཆ་བཤད་ན་ཧེག་ཞེས་ཧེག་ལབ་ན་གང་ལྟར་ཕར་ཚུར་ནང་ལ་དྲ་རྒྱ་ནང་ལ་དེ་རེད་གནས་ཚུལ་གལ་ཆེ་བོ་དང་ཨ་ནི་དེ་རེད་གསང་བའི་ཐོག་གནས་ཚུལ་ག་རེ་ཡོད་མེད་ཚང་མ་གང་ལྟར་ལྟ་ཐུབ་པའི་དེ་འདྲས་ཀྱི་ད་ཅིག་ཁོ་ཚོ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་དེའི་སྒང་ལ་བྱེད་ལ་ར་ཤི་ཡ་དེ་སྐད་གྲགས་ཆེ་བོ་ཆགས་ཀྱི་རེད་བ། དཔེར་ན་ཆ་བཞག་སྔོན་མ་ད་ལྟ་ཨ་རི་གི་དེ་འདྲ་གི་སྲིད་འཛིན་འོས་བསྡུ་དེ་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་དྲ་རྒྱ་བྱས་བྱས་ཐེ་བྱུས་མང་པོ་ཞེ་པོ་བྱས་བྱས་དེ་རིགས་རྙོག་དྲ་བྱུང་སོང་བ་རེད་བ། འོ་དེ་བྱུང་བ་ནང་ལྟར་གི་ཨ་ནི་ད་ད་ལན་ད་ལྟ་དམག་དེ་ནང་ལ་ཡང་བརྒྱ་ཆ་100ར་ཤི་ཡའི་ངོས་ནས་བྱེད་ཀྱི་རེད་བ། དཔེར་ན་ག་རེ་རེད་བྱེད་ལབ་ཟེར་ན་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་དེ་འདྲ་ད་བྷི་ནང་ལ་ད་ཕར་ཚུར་ཁོ་རང་དང་འབྲེལ་བ་ཡོད་དེ་འདྲ་གི་ད་ང་ཚོ་སྲིད་བློན་དེ་དང་བཀའ་བློན་དེ་ཚོ་ལ་ཡི་གེ་ག་རེ་ག་རེ་ད་ཨི་མེལ་ནང་ལ་བཏང་གི་ཡོད་འགྲོ། ཡང་མིན་ན་ཡུཀ་རེན་གཞུང་ཁོ་རང་གི་དེ་འདྲ་གི་དྲ་རྒྱ་གི་ལས་ཀ་ག་རེ་ག་རེ་བྱེད་མིན་ལ་ཁོང་ཚོ་གི་བརྒྱ་ཆ་100ཕར་གསང་བའི་ཐོག་ནས་དེ་གནས་ཚུལ་ཧ་གོ་བའི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་ཕ་ནི་ར་ཤི་ཡས་བྱས་པ་ནང་ལྟར་གི་ཨ་ནི་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་བྱེད་ཐུབ་པས་ལ་ཨ་ནི་དབྱིན་ཇི་གི་ངོས་ནས་རོགས་པ་ཞེ་པོ་བྱེད་ལ་དེ་འདྲ་གི་ཁྱབ་བསྒྲགས་ཅིག་དང་པོ་དུ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་འདྲ་ད་ལྟའི་ཆ་ལ་ག་འདྲ་དེ་འདྲ་དབྱིན་ཇི་གི་ནས་དེ་འདྲ་ཅིག་བྱེད་ཀྱི་འདུག་བ། ད་ནི་དེ་བྱེད་ཀྱི་གནད་འགག་འདྲ་བོ་དང་དེ་བྱེད་ཀྱི་ད་དམིགས་ཡུལ་ག་རེ་ཟེར་མིན་ད་ལྟའི་ཆ་ལ་དམིགས་བསལ་གསལ་བོ་ཞིག་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་ཅིག་ཡིན་ས་རེད་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་དེ་རིང་ཡང་དྲ་ཉལ་འདྲ་ཅིག་བྱེད་འདུག་བ། དེ་ཅང་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེ་ད་ལྟ་དེ་ག་རེ་ཟེར་དེ་འདྲ་གི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གལ་ཆེ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་བའི་ཐབས་ཤེས་ཨ་ནི་ཚང་མ་གི་གཟིགས་རོགས་ཞེས་ལ་ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།